ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ང་རང་གི་མི་ཚེའི་སྐོར་ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ཨ་ནི་ག་རེ་ཤེར་བྱེད་དགོས་བསམ་སོང་ལབ་ན། ད་ང་རང་འགྲོ་ཡིན་ན་ང་རང་གི་དགའ་བོ་ཡོད་རེད་ཡ། དགའ་བོ་ཨ་རི་ལ་ཡོད་རེད། ཁྱེད་རྣམ་པ་ཚང་མ་གིས་ཧ་གོ་ཡོད་ར། ཨ་རི་ལ་ཡོད་རེད་ར། ཨ་ནི་ང་ཚོ་གཉིས་ད་དགའ་བོ་བྱས་ནས་ད་ལོ་བདུན་ཙམ་འགྲོ་ཆགས་རེད་ཡ། བདུན་ཙམ་འགྲོ་ཆགས་འདི་ཆགས་ར། ཨ་ནི་ད་ང་ཚོ་གཉིས་ལོ་ལྔ་དྲུག་དེ་ལ་ཚར་གཅིག་འགྲོ་ཐུག་ར། འདི་ནེག་སི་ནི་མོ་རང་ཚར་གཅིག་སླེབས་དེ་ལ་ཡ། འདི་རྗེས་ལ་ཕར་འགྲོ། ཨ་ནི་ད་ལོ་གཅིག་ཆ་རོགས་བྱས་ཡོད་རེད་ཡ། ཨ་ནི་ཕར་འགྲོ་ནི་ཡ། ཨ་ནི་ང་ཚོ་གཉིས་ད་ག་ལོ་ལོང་ཌི་སི་ཊེན་སི་རི་ལེ་ཤན་ཤིབ་ལབ་ད་འོང་འདི་རེད་ར། ཨ་ནི་འདི་བྱས་ནས་མོ་རང་འགྲོ་ཡིན་ན་ཧབ་ཏ་གཅིག་ལ་ཚར་གཅིག་འགྲོ་གུང་སེང་རག་གི་ད་ཉི་མ་གཅིག་འགྲོ་ཡ། འདི་སྐབས་ལ་ནི་ང་ཚོ་གཉིས་སྐད་ཆ་འགྲོ་ཏིས་ཏིས་བཤད་ཡོད་ར། ཨ་ནི་ཨེ་འདྲ་འགྲོ་སྐད་ཆ་མང་པོ་བཤད་མེད་ཡ་ང་ཚོ་གཉིས་ཡ། སོ་དེ་འདྲ་སོང་ཙང་ནི་ཅིག་ཡ་ད་སྐད་ཆ་བཤད་ཉུང་ཉུང་འགྲོ་ཡ། ནི་སྔོན་མ་འགྲོ་ཡིན་ན་མོ་རང་འགྲོ་ཡིན་ན་ཨ་རི་མ་འགྲོ་སྔོན་ལ་ང་ཚོ་གཉིས་དཔེ་དེ་ཡོད་ར་ག་ལོ་ད། སྐད་ཆ་མང་པོ་བཤད། ག་དུས་ཡིན་ན་ཕོན་བཏང་ཡ། དགོང་དག་མ་ལེཊ་ཉལ་ཡ། ང་ཚོ་ཕོན་བཏང་ཆུ་ཚོད་དང་པོ་གཉིས་པ་བར་དུ་སྐད་ཆ་བཤད་ནས་ལྷག་བསྡད་ཡ་འོན་ཏེ་མང་པོ་དཔེ་ཡོད་རེད་ཡ། ད་ཅིག་ཡ། ཨ་ནི་ཅིག་ཡ་དཔེ་སྐྱིད་པོ་འགྲོ་བྱས་རེད་ཡ། འདི་འགྲོ་ཡ། ཨ་ནི་ད་འདི་རྗེས་ལ་ཕར་མོ་རང་ཕར་སླེབས་ཚར་དུས་ལོ་གཉིས་གསུམ་བར་དུ་ད་ཨ་འདྲ་འགྲོ་ཆགས་སོང་ཡ། ཨ་ནི་རྗེས་ལ་ལོ་ལྔ་རྗེས་ལ་ཨ་ནི་ཏིས་ཉུང་ཉུང་འགྲོ་ཡ། སྐད་ཆ་བཤད་ཉུང་འགྲོ་ཡ། ཨ་འདྲ་འགྲོ་འགྲོ་སོང་ར། ཨ་ནི་ང་རང་འགྲོ་ཡིན་པས་ཨ་ནི་མོ་རང་ལ་སྐད་ཆ་བཤད་ཏིས་མང་པོ་བྱེད་ཡ་གི་ཊྲའི་བྱེད་ད་ཡིན་ན་མོ་རང་ལ་དུས་ཚོད་མི་འདུག་ར། ཨ་ནི་ང་ག་ལོ་ཕིལ་ཡ་སྐྱིད་པོ་མེད་པ་ཆགས་ཡོད་དུས་ཡ། ག་ལོ་ད་ག་དུས་ན་སྐད་ཆ་བཤད་ས་འགྲོ་མེད་ཡ། ཨ་འདྲ་འགྲོ་དཔེ་སོ་སོ་གཅིག་པོ་ལྷག་རྒྱུ་འགྲོ་ཚོར་གྱི་འདུག་ཡ། ཨ་འདྲ་འགྲོ་ཆ་ཅིག་ཡ། སེམས་པ་སྐྱིད་པོ་མི་སྐྱིད་འགྲོ་ཡ། གྲོགས་པོ་མཉམ་དུ་འཆམ་ཨ་འདྲ་འགྲོ་ཡ། སོ་སོ་སེམས་པ་སྐྱིད་པོ་ཚོར་ཡ། ཨ་འདྲ་འགྲོ་ཕིལ་མང་པོ་ལེན་མྱོང་ཡོད་ང་རང་ཡ། ཨ་ནི་ཨ་འདྲ་འགྲོ་རེད། ད་ང་ཚོ་གཉིས་ཀྱི་དགའ་བོ་དེ་ད་ཨ་འདྲ་འགྲོ་འགྲོ་བསྡད་ཡོད་རེད་ཡ། ཧབ་ཏ་གཅིག་ལ་ཚར་གཅིག་ཚོ་སྐད་ཆ་འགྲོ་བཤད་ཨ་འདྲ་འགྲོ་འགྲོ་བསྡད་ཡོད་རེད། ཨ་ནི་འདི་ངའི་ལོ་ཕྱི་ཟླ་དགུ་པ་དེ་བམ་ལ་ཡ་ནི་ལོ་ད་ང་ཚོ་ངའི་ཨིན་སི་ཊ་གྷ་རམ་ནང་ལ་དེ་ཕོ་ལོ་ཝར་ཞིག་ལ་ཕྲེན་ཌི་རི་ཀུ་ཨེསི་ཊི་བཏང་སོང་ར། ཨ་ནི་འོ་འདི་མོ་རང་བུ་མོ་ཅིག་རེད་ཤག་ར། ཨ་ནི་དགོང་དག་འོ་འདི་བུ་མོ་འོ་འདི་མོ་རང་ཡང་བུ་མོ་ཅིག་རེད་ཤག་ར། ཨ་ནི་དང་པོ་ཡིན་ན་ཨེག་སེབ་བྱས་མེད་ཡ། ཨ་ནི་ཡ་མེད་བཏང་བཞག་ཡིན་པ། ཨ་ནི་སའིཌ་ལ་མེ་སེ་ཇི་སླེབས་ས། མེ་སེ་ཇི་སླེབས། ཨ་ནི་འདི་འགྲོ་ག་ལོ་ད་ཁྱེད་རང་གི་སབ་སི་ཀ་རའི་བར་འགྲོ་ཡིན་ལབ་ཡིན་ད་ར། ཨ་ནི་ཨེ་འདྲ་འགྲོ་བྱས་ག་ལོ་ད་ང་ཚོ་སྐད་ཆ་འགྲོ་བཤད་འཆམ་པོ་འགྲོ་ཆགས་ཟེར་ར། ཅ་འགྲོ་རྩེ་ཨེ་འདྲ་འགྲོ་འཆམ་པོ་འགྲོ་ཆགས། ག་དུས་ན་ཅིག་ཅ་འགྲོ་རྩེ་ར་སྐྱིད་པོ་འདུག་ར། ཨ་ནི་ང་རང་འགྲོ་ཡིན་ན་ད་དགའ་བོ་མཉམ་དུ་སྐད་ཆ་བཤད་རག་གོ་མ་ར། ཨ་ནི་དེ་འདྲ་སོང་ཙང་ད་མོ་མཉམ་དུ་ང་རང་ཏིས་ཏིས་ཡང་སྐད་ཆ་འགྲོ་བཤད། དགོང་དག་དུས་ཚོད་རག་དུས་སྐབས་དུ་ཡང་སྐད་ཆ་འགྲོ་བཤད། སེམས་པ་སྐྱིད་པོ་འགྲོ་ཆགས་ཀྱི་འདུག་ཡ། ཨ་ནི་སེམས་པ་སྐྱིད་པོ་འགྲོ་ཆགས། ཨ་ནི་འགྲོ་ག་ལོ་ད་སོ་སོ་གཅིག་པོ་ལྷག་རྒྱུ་འགྲོ་ཚོར་བ་མེད་རྒྱུ་འགྲོ་ཆགས་ར། ཨ་ནི་ཅིག་ཡ་ཨ་འདྲ་འགྲོ་སྐད་ཆ་བཤད་ཨ་འདྲ་འགྲོ་འཆམ་པོ་ཆགས་ཟེར་ར། ཨ་ནི་འཆམ་པོ་ཆགས་ཆགས་ཆགས། ཨ་ནི་མོ་རང་འགྲོ་ཡིན་ན་ད་རྡ་རམ་ས་ལ་འདི་ཡོད་ར། རྡ་རམ་ས་ལ་རྡ་རམ་ས་ལ་བུ་མོ་ར། ཨ་ནི་ང་ཕར་མཚམས་མཚམས་འགྲོ་ར། ཨ་ནི་སྒོར་གཞས་འཁྲབ་པ་འགྲོ་ར། ཨ་ནི་མཚམས་མཚམས་ཐུག་ཡོད་ར། ཨ་ནི་ང་ཚོ་ཇ་འགྲོ་བཏུང་ཀོ་ཧྥི་འགྲོ་བཏུང་འདི་ཡོད་ར། མཉམ་དུ་ཐུག་ཨ་ནི་ཡག་པོ་ཡོད་ར། བུ་མོ་གཤིས་ཀ་འཇམ་པོ་ཉམ་ཆུང་། འདི་ག་ལ་སྙིང་རྗེ་པོ་ཡོད་ར། ཨ་ནི་ཅིག་ཡ་རྣམ་འགྱུར་འདི་ཚོ་ད་ཚང་མ་སྙིང་རྗེ་པོ་འདུག་ར། ཨེ་འགྲོ་ཡ། ཨ་ནི་གྲོགས་པོ་ཡག་པོ་ཆགས་སོང་། ད་ང་ཚོ་འཆམ་པོ་ཡག་པོ་ཆགས། ཟླ་བ་གཅིག་གཉིས་གསུམ་འགྲོ་ཆར་རྩེ་འཆམ་པོ་ཆགས་ཆགས། ཨ་ནི་ག་ལོ་ད་སོ་སོ་འགྲོ་ཡིན་ན་ད་འདི་སྣང་བ་འགྲོ་ཡ་ཆགས་ཡ་ར། ཨ་ནི་སྣང་བ་འགྲོ་ཟེར་ར། ཨ་ནི་ག་ལོ་ད་ང་རང་གི་ཕི་ལིང་འདི་སྦས་གསང་བྱེད་ཐུབ་མི་འདུག་ར། ཨོ་སོ་རི་དགོངས་དག་ཕི་ལིང་འདི་སྦས་གསང་བྱེད་ཐུབ་མི་འདུག་ར། ཨ་ནི་ག་ལོ་ད་མོ་ལ་ཏིས་བརྩེ་བ་སླེབས་ཀྱི་འདུག་ཡ། འདི་ང་རང་ཚོར་སོང་ར། མོ་རང་མཉམ་དུ་སྐད་ཆ་བཤད། མོ་རང་མཉམ་དུ་དུས་ཚོད་སྐྱེལ་ར། ང་རང་དཔེ་སེམས་པ་སྐྱིད་པོ་ཆགས་ཡོད་འདུག་ར། འདི་འདྲ་སོང་ཙང་ང་རང་ཁ་ལོ་ད་དཔེ་སྐྱིད་པོ་འདྲ་ཚོར་གྱི་འདུག་ར། ཨ་ནི་ ཨ་ནི་འགྲོ་སྣང་བ་འགྲོ་ཟེར། ཨ་ནི་ཉི་མ་གཅིག་མོ་རང་ལ་ཨ་ནི་ང་རང་གིས་ཕར་པོ་པོ་སྤྲད་ར་ཡང་བུ་མོ་ལ་འདི་ཚུར་པོ་པོ་སྤྲད་འགྲིག་མི་འདུག་ར། ཨ་ནི་ཕར་པོ་པོ་སྤྲད་པ་དང་མོ་རང་གིས་ཨ་ནི་ལམ་སང་ཨེག་སེབ་བྱས་ཟེར་ར། ནི་ངས་ལབ་ཡིན་ར་ང་རང་ལ་དགའ་བོ་དང་འདྲ་ཡོད་རེད་ལབ་ཡིན་པ། ཨ་ནི་མོ་རང་གིས་ལབ། གལ་སྲིད་ཁྱོད་ང་ལ་དགའ་ཡོད་ན་དངོས་གནས་དགའ་ཡོད་ན་ནི་དགའ་བོ་ཡོད་ན་བི་ད་ཁ་ཆོ་ཁྱོད་རང་ང་ད་ཨེག་སེབ་བྱེད་ས་ལབ་ཟེར་ར། ཡིན་ན་ཡང་ཁྱོད་རང་གཉིས་ལོགས་ཀ་ཆ་ཆ་བར་དུ་མོ་ཆང་ས་རྒྱག་མེད་ལབ་ཟེར་ར། ཨ་ནི་གལ་སྲིད་ལོགས་ཀ་ཆ་སོང་ན་ཆང་ས་རྒྱག་ལབ་ཟེར་ར། ཨ་ནི་དགའ་བོ་བྱས་ན་འགྲིག་ཡོད་ལབ་ཟེར་ར། ཨ་ནི་ཨ་འདྲ་འགྲོ་བྱས་ནས་ནི་ང་ཚོ་གཉིས་ད་ཟླ་བ་ལྔ་ཙམ་འགྲོ་ད་དགའ་བོ་ཆགས་རེད་ཡ། ད་ཟླ་བ་ལྔ་ཙམ་འགྲོ་བསྡད་ཡོད་རེད་ཡ། ཨ་ནི་ད་དེ་རིང་ང་ག་ཅི་ནས་འདི་ལབ་ཡིན་ལབ་ན་ཨ་ནི་ད་མོ་རང་འགྲོ་ཡིན་ན་ད་ཟླ་བ་གཉིས་གསུམ་རྗེས་ལ་ཨ་ནི་མོ་རང་ག་ལ་བར་ད། ཨོ་ཨ་ནི་དེ་རིང་ཁ་ཅིག་ནས་བི་ཌིའོ་ནང་ལ་མ་ལབ་ཡིན། ཁ་ཅིག་ལབ་ཡིན་ལབ་ན་ཨ་ནི་ང་རང་འགྲོ་ཡིན་ན། ང་རང་ཅིག་དགའ་བོ་ཨ་རི་ལ་ཡོད་རྒྱུ་དེ་ལ་ནི་ལབ་མེད་ར། ད་བི་ཌིའོ་གི་ཐུ་རུ་ནས་ལབ་བཞག་ན་ནི་མོ་རང་ད་ག་ལ་བར་ད་མི་ཚང་མ་ཧ་གོ་འགྲོ་ར། ཨ་ནི་མོ་རང་པའི་སེམས་ཐག་ཆོད་འགྲོ་ར། ཨ་ནི་ག་ལ་བར་ད། མོ་རང་ཨ་རི་ལ་ཡོད་དགའ་བོ་དེ་ལ་ནི་དགོངས་དག་ལབ་ཡ་ར། ནི་ང་རང་འདི་ནོར་འཁྲུལ་ཤོར། ནོར་འཁྲུལ་ལབ་ན་ད་འདི་དགའ་བོ་ཆགས་ཟེར་ར་མོ་མཉམ་དུ་ཡ། ནི་མོ་རང་ལ་དགོངས་དག་ལབ་ཡ་ར། ནི་གལ་སྲིད་ག་ལ་བར་ད་མཱཕ་བྱེད་ཐུབ་ན་མཱཕ་བྱེད་རོགས་བྱེད་ལབ་ཡ་ར། ནི་ད་དེ་བི་ཌིའོ་མཐོང་བ་དང་ང་ལ་མོ་རང་གི་ཧེཊ་བྱེད་ཉེན་ཁ་ཡོད་རེད། ད་དེ་མ་ལབ་རང་ལ་ཁེལ་གྱི་འདུག་ར། ནི་མེ་སེཇ་བཏང་ནི་ང་རང་ལབ་ཡ་གི་བློ་ཁོག་མི་འདུག་ར། དེ་བྱས་ནས་ནི་ལབ་མེད་ར། ནི་ད་བི་ཌིའོ་ནང་ལབ་བྱས་ན་མོ་རང་ལྟ་རུ་ར། ནི་ལྟ་ན་ནི་མོ་རང་རང་ཧ་གོ་རུ་ར། ནི་པབ་ལིག་དེ་ཚོ་བི་ཧ་གོ་རུ་ར། ག་ལ་བར་ད་མ་འོངས་པ་ལ་ང་བུ་མོ་གཞན་པ་དེ་མཉམ་དུ་འགྲོ་བསྡད་ན་ཡང་ཨེཊ་ལིསཊ་ག་ལ་བར་ད་ཕ་ཇོ་དགའ་བོ་དེ་མཉམ་དུ་མེད་པ་ད་ཧ་གོ་ར། ནི་མོ་རང་མཉམ་དུ་ཕི་རི་ཌམ་ག་ལ་འགྲོ་ཡ་ཡོད་ར། དེ་ཕྱིན་ད་ང་རང་ཅིག་དགའ་བོ་གསར་པ་དེ་མ་ཡུ་ཊུབ་ནང་ལ་དེ་རིང་ཡ་ད་འདི་སྟོན་བཞག་དགོས་བསམ་ཟེར་ར། ནི་ད་ཨེ་འདྲ་འགྲོ་ང་རང་མ་རབས་འགྲོ་ཆགས་ཟེར་ར། ནི་ག་ལ་བར་ད་ང་རང་ཨེ་འདྲ་སེམས་པ་ཤོར་འགྲོ་ཟེར་ཡ་བུ་མོ་འདི་ལ་ད་ནོར་འཁྲུལ་ད་ང་རང་ཅིག་རེད་ར། ནི་ཁ་ཆེ་བར་ད་ནི་མོ་རང་མཉམ་དུ་དགའ་བོ་ཆགས་ཟེར་ར། ནི་མོ་རང་ལ་རྫུན་མ་བཤད་ན་ཡག་པོ་མི་འདུག་ནི་ང་དགའ་ཡི་འདུག་དགའ་ཡི་འདུག་ལབ་ཡ་མེད་འགྲོ་ད་ཡ་མིན་ཟེར་ཡ་དགའ་ཡི་འདུག་ལབ་ར། ནི་པབ་ལིག་ལ་ཧ་མ་གོ་ག་དུས་ན་ང་ཚོ་གཉིས་སྦས་ནས་འགྲོ་འདི་ར། ནི་སྐྱིད་པོ་མེད་པ་ཆགས་ཡོད་དེ་ར། ག་ལ་བར་མཉམ་དུ་འགྲོ་ཡ་ཡོད་མ་རེད་ཡ། ག་དུས་ན་ཡང་ཐུག་ན་ཡ་དེ་ཞེད་སྣང་འགྲོ་བྱས་ནས་ཐུག་བསྡད་ཡ་ཆགས་འོང་འདི་བྱས་ནས་འོང་འདི་མེད་པ་ཆེད་དུ་ད་ལྟ་ཡུ་ཊུབ་ནང་ལ་ཀི་ལེར་བཟོ་ཡ། ཨ་ནི་འདི་བྱས་ནས་ཨ་ནི་ཚང་མ་ག་ལ་བར་ད་ནེ་གེ་ཊིབ་ཀོ་མེན་ཊི་ད་སླེབས་ཀྱི་རེད་ར། ཡིན་ན་ཡང་ང་རང་གིས་ད་ལས་ར་ད་ལས་ཨེ་འདྲ་འགྲོ་བཀོད་སོང་ར། ང་དངོས་གནས་བྱས་ན་ད་ང་རང་ཨ་རི་བ་ལ་མཉམ་དུ་ང་རང་ལོ་བདུན་ལོ་བདུན་གང་ཚ་ང་ཚོ་གཉིས་རི་ལེ་ཤན་ཡོད་རེད་ཡ། ནི་མོ་རང་བུ་མོ་དཔེ་ཡག་པོ་ཡོད་རེད་ཡ། དཔེ་ཡག་པོ་ཉམ་ཆུང་དཔེ་ཡག་པོ་ཡོད་རེད་ཡ། ཡིན་ན་ཡང་ནི་ང་རང་ལོང་ཌིས་ཊེན་སི་ལབ་ཡ་དེ་འདི་གནས་མི་འདུག་ཡ། དྲང་པོ་བཤད་ན་ཡ། ནི་འདི་བྱས་ནས་ང་རང་འདི་ལ་ད་བར་ཆད་འགྲོ་བ་ལབ་ར། ཁ་ལ་བ་ན་དགའ་བོ་ཅིག་དགའ་བོ་ཅིག་བུ་མོ་ཅིག་མཉམ་དུ་འདི་དགའ་བོ་ཆགས་ཟེར་ར། ཨ་ནི་འདི་ལབ་ཡ་ལ་ཡང་ད་ག་ལོ་ད་ཚེ་རུ་ད་དཔེ་འདུག་ར། ཡིན་ན་ཡང་ད་མོ་ག་ལོ་ད་པབ་ལིག་ལ་མ་སྟོན་དགོས་ར། གཞན་པ་ང་ཡང་མ་ཆང་ཁ་འགྲོ་འདྲ་བྱེད་འདོད་འདུག་སྦག་སྦག་ག་ལ་བུ་མོ་འགྲོ་ཁྱེར་འགྲོ་ན་ཡང་མི་འདི་ཚོ་འདྲ་མི་འདྲ་ལབ་ཡི་ད། འདི་འདྲ་སོང་ཙང་ནི་ང་རང་ཅིག་དགའ་བོ་དེ་རིང་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བྱས་ར། དགའ་བོ་གསར་པ་ཡ། ཨ་ནི་ཨ་རི་ལ་ཡོད་དགའ་བོ་དེ་ནི་མོ་རང་ལ་དགོངས་དག་ལབ་ཡ་ར། ཨ་ནི་རྗེས་མ་ག་ལ་བ་ད་ཐུག་ན་ཡང་ང་ཚོ་གཉིས་ག་ལ་བ་ད་ཐུག་པ་མེད་པའི་ཐོག་ནས་ཡ། གལ་སྲིད་ཐུག་ན་བི་ཡ་སྐད་ཆ་བཤད་ཡ་འགྲོ་ད་ཡ་འདི་ང་རང་ཐོག་ནས་ད་ཡིན་པ་ར། ཡིན་ནས་ཁྱོད་རང་གིས་ད་བྱེད་ཀྱི་མ་རེད་བསམ་གྱི་འདུག་ཡ། ང་ལ་དཔེ་མི་ཚེ་གང་ཚང་ཧེཊ་བྱེད་ཀྱི་རེད་བསམ་གྱི་འདུག་ཡ། ནི་འདི་མ་བྱེད་པའི་རེ་བ་ཡོད་ར། ནི་འགྲོ་རེད། ནི་ང་རང་ཅིག་དགའ་བོ་དེ་ནི་ད་ཁྱེད་རྣམ་པ་ཚོ་ལ་ནི་དེ་རིང་ངོ་སྤྲོད་བྱེད་བྱ་བ་ར། དགའ་བོ་དེ་མོ་རང་དྷ་རམ་ས་ལ་དེ་ཡོད་ར། ནི་ང་ཚོ་གཉིས་ད་ལྟ་དགའ་བོ་བྱས་ནས་ཟླ་བ་ལྔ་ཙམ་འགྲོ་ཆགས་ཡོད་རེད་ཡ། ཨ་ནི་མོ་རང་ང་ལ་བརྩེ་བ་མང་པོ་དཔེ་སྤྲད་ཀྱི་འདུག་ར། ང་དཔེ་ཕར་བརྩེ་བ་མང་པོ་དཔེ་སླེབས་སོང་ཡ། ཨ་ནི་ཨ་འདྲ་འགྲོ་རེད་ར། དེ་རིང་ཨ་ནི་ མོ་རང་དང་ང་ཚོ་གཉིས་ལབ་སི་ཊོ་རི་འདི་ཁྱེད་རྣམ་པ་ཚོ་ལ་ལབ་ན་ག་འདྲ་ལབ་ཡ་ལབ་ན། ད་ཅི་ངེད་ལ་ཁྱོད་ལ་ལབ་ས་འདི་འདྲ་བ་ཆགས་རྒྱུ་རེད། ཨ་ནི་རྗེས་ལ་ངའི་པར་པོ་སི་སྤྲད། ཨ་ནི་མོ་རང་ཨེག་སེབ་བྱས། ཨ་ནི་ཁ་ལོར་ང་ལ་ག་དུས་ན་མོ་ཡི་སཔོར་ཊི་སྤྲད་འདི་ར། ཨ་ནི་སཔོར་ཊི་སྤྲད་ཁ་ལོར་ད་ག་དུས་ན་དཔེ་ཡག་པོ་བྱེད་འདུག་ཨི་མོ་ཤི་ནལ་ཕི་ཟི་ཀལ་ག་རེ་ཡིན་ན་སཔོར་ཊི་དཔེ་ཡག་པོ་བྱེད་འདུག་ར། ཨ་ནི་ཨི་མོ་ཤི་ནལ་བྱས་ག་རེ་ཡིན་ན་ག་ལ་སཔོར་ཊི་དཔེ་ཡག་པོ་སྤྲད་འདུག་ར། ཨ་ནི་ང་རང་བྱ་བ་མང་པོ་སླེབས་སོང་ར་མོ་རང་ལ་ཡ། ཨ་ནི་འདི་འདྲ་རེད། ཨ་ནི་ང་རང་ཅིག་ད་ཨ་རི་ལ་ཡོད་རྒྱུ་དགའ་བོ་དེ་ལ་ཨ་ནི་མོ་རང་ལ་སྙིང་གཏིང་ནས་དགོངས་དག་ལབ་ཡ་ར། ཨ་ནི་ངའི་བི་ཌི་ཡོ་མཐོང་བ་དང་ཨ་ནི་རང་ཤོག་དེ་ཉེན་ཁ་ཡོད་རེད་ཡ། ཡིན་ན་ཡང་ཁ་ཆུ་ད་འདི་པབ་ལིག་ལ་མ་བསྟན་རང་དུ་ཁྱེར་དེ་ར་གཞན་པ། ད་ལྟ་འདི་དགའ་བོ་འདི་གིས་ང་ལ་འདི་ལབ་ཡི་འདུག་ཡ། ང་ཚོ་གཉིས་ག་དུས་ནས་ཡིབ་ནས་འདི་འགྲོ་དེ་འདྲ་ཆོ་མི་འདུག་ལབ་ཡི་འདུག་ར། ཨ་ནི་མོ་མཉམ་དུ་ཡང་ཁ་ཆགས་ན་དཔེ་ཡག་པོ་མི་འདུག་དེ་ཕྱིན་ནས་ནི་ང་རང་ལབ་ཡིན་པ། ཡུ་ཊུབ་ནང་ལ་ང་ལབ་བཞག་ཡིན་ལབ་ཡིན་པ། ཨ་ནི་མོ་རང་གིས་འགྲིག་ལབ་ཡིན་པ། ཨ་ནི་ཁྱོད་རང་དཔེ་དེ་རིང་ཡུ་ཊུབ་ནང་ལ་ཤོག་ལབ་ཡིན་པ། ཨ་ནི་ངའི་དགའ་བོ་གསར་པ་དེ་ངོ་སྤྲོད་བྱས་ལབ་ཡིན་པ་པབ་ལིག་ལ་ཡ། ང་རང་གི་སབ་སི་ཀ་རའི་བར་དང་ཨ་ནི་ཡོད་ར་བི་ཡུ་ཝར་དེ་ཚོ་ལ་ཡ། ཨ་ནི་འདི་ཀི་ལེར་ཆགས་འགྲོ་ར། ཨ་ནི་དེ་ཕྱིན་ནས་ཡ་ཡ་ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ཨ་ནི་ང་རང་ཅིག་དགའ་བོ་དེ་ཁྱེད་རྣམ་པ་ཚོར་སྟོན་དགོས་ར། ཨ་ནི་ད་ལྟ་མོ་རང་འགྲོ་ན་བིལ་ལ་སླེབས་བསྡད་ཡོད་ར། ད་ལྟ་པཱ་ལགས་དང་ཅོ་ཅོ་ཁོང་ཚོ་ད་ལྟ་འདི་ལ་དྷ་རམ་ས་ལ་འགྲོ་ར། ང་རང་གཅིག་པོ་ཡིན་པ་ནང་ལ། ཨ་ནི་མོ་དྷ་རམ་ས་ལ་ནས་མདང་དགོང་སླེབས་རེད་ཡ། ཨ་ནི་མོ་རང་ངོ་སྤྲོད་བྱེད་དགོས་ཁྱེད་རྣམ་པ་ཚོ་ལ་ཡ། སྟོན་གྱི་སྟོན་གྱི་བྱེད་དགོས། ངོ་སྤྲོད་བྱེད་དགོས་ར། ངོ་སྤྲོད་བྱེད་དགོས་ར། ཨ་ནི་མོ་སྐད་བཏང་དགོས་ར། ཨོ་ཁེ། ད་ཁྱེད་རྣམ་པ་ཚོ་ལ་ངའི་དགའ་བོ་ངོ་སྤྲོད་བྱེད་དགོས་ར། དེ། ཧེ་ལོ། ཚང་མ་བདེ་པོ་ཡིན་པས། ཨ་ནི་ང་གཉིས་ད་དགའ་བོ་ཆགས་ནས་ཟླ་བ་གཅིག་གཉིས་འགྲོ་ས་རེད། རྩེད་མོ་རྩེ། ད་ལྟ་དེ་རིང་འདི་རེད་ག་རེད། སྤྱི་ཟླ་4པའི་ཏ་རིག་1ལ་ཨེ་པི་རིལ་ཕུལ་བྱས་ཀྱི་ཉིན་མོ་དེ་ར། རེད་རེད་རེད་རེད། འདི་བྱས་ནས་ཨ་ནི་སབ་སི་ཀ་རའི་བར་དེ་ཚོ་ཚང་མ་ལ་ཨ་ནི་ག་ལོ་ད་དེ་རིང་མགོ་བཏུ་ཅིག་གཡོག་ཡིན་པ་ར། འདི་མགོ་བཏུ་དེ་ཨ་ནི་དེ་ངེད་ཀྱི་དགའ་བོ་གསར་པ་མོ་རང་རེད། སྙིང་རྗེ་རེད། ང་རེད། ཨ་ནི་ཚང་མ་ལ་ཡ་དགོངས་འགལ་མེད་པ་ཞུ་ར། ཨ་ནི་སི་པེ་ཤ་ལི་ངེད་ཀྱི་དགའ་བོ་ཡ། མོ་ད་དེ་བི་ཌི་ཡོ་དེ་མཐོང་ན་ད་རླུང་ལངས་ནས་ཤི་ར་བྱེད་ཀྱི་ར། ད་ང་ཧ་གོ་མ་སོང་། སང་ཉིན་ག་རེ་བཀའ་བཀྱོན་ག་རེ་བཀའ་བཀྱོན་རག་ཡ་ཡོད་རེད། རག་ཡོད་ཀྱི་རེད་ར། བཀའ་བཀྱོན་རག་ཡོད་ཀྱི་རེད་ད། འདི་ཚང་མ་སབ་སི་ཀ་རའི་བར་དེ་ཚོ་ལ་དེ་རིང་ཨེ་པི་རིལ་ཕུལ་ར། སྤྱི་ཟླ་4པའི་ཏ་རིག་1ལ་རྫུན་མ་བཤད་དུས་དུས་ཆེན་ར། རེད་རེད་རེད། འདི་ལ་ནི་ཁྱེད་རྣམ་པ་ཚོ་ལ་རྫུན་མ་ཡག་པོ་ཅིག་བཤད་དགོས་བསམ་ས་ཡ་ཏིས་ཡ། ནི་ཚང་མ་སྙིང་ཐུང་སྤྲོ་ཡིན་རེ་བ་ཡོད་ར། རེད་རེད། ཨ་ནི་ཨེག་ཊིང་ག་འདྲ་འདུག་ན་ལབ་རོགས་བྱེད་ར། རེད་མ་རེད། ག་རེ་ལབ་གི། འདི་གཅིག་དེ། དེ་རིང་མི་ཚང་མ་དེ་རྫུན་མ་ལབ་ཡག་གི་དུས་ཚོད་རེད་དོ། རེད། འདི་འདི་རེད་རེད་མ་ཤེས། ཁོ་གཉིས་ཁ་ག་བ་ཆགས་ཀྱི་རེད། ཡོང་སྲིད་ཀྱི་མ་རེད། རེད་རེད་རེད། ཡ་ཡ་ནི་དེ་རིང་བརྙན་ཐུང་དེ་ཡང་ཁྱེད་རྣམ་པ་ཚོ་སྤྲོ་ཡོང་ཡ་ར་ཡ་ཡ། དེ་རིང་དགོང་དག་ང་ལ་བི་ཌི་ཡོ་ཀོལ་སླེབས་ར་ནི་ང་ཉན་གི་རེད་ར། རེད་རེད་རེད། ཨ་ནི་དེ་རིང་བརྙན་ཐུང་དེ་ཁྱེད་རྣམ་པ་ཚང་མ་ལ་སྤྲོ་ཡོང་ཡ་རེ་བ་ཡོད་ར། ཨ་ནི་དེ་རིང་དགོང་དག་ང་མེ་སེ་ཇི་དང་བི་ཌི་ཡོ་ཀོལ་སླེབས་ར་ནི་ང་ཉན་གི་རེད་ཡ། བཀའ་བཀྱོན་ཞེ་ན་ཚོགས་ར་ཡོད་ར་ད། ཨ་ནི་ཉི་མ་གཅིག་གཉིས་གཅིག་བྱས་ན་སྐད་ཆ་བཤད་གི་མ་རེད་བསམ་གི་འདུག་ཡ་རླུང་ལངས་ནི་ཡ། རེད་མ་རེད། ཨ་ནི་སི་པེ་ཤ་ལི་མོ་རང་ལ་དགོངས་དག་ལབ་ཡ་ར། སྙིང་གཏིང་ནས་དགོངས་དག་དགོངས་དག་དགོངས་དག་དགོངས་པ་མ་ཚོམ་ལབ་ཡ་ཅག་ཨ་ནི་ཡ་མོ་རང་གིས་ང་ལ་དེ་རིང་ཁ་ལོ་ད་སང་ཉིན་ནས། ཨ་ནི་ཡ་ད་དེ་རིང་དགོང་དག་ང་ཉན་གི་རེད་ར། ཨ་ནི་བི་ཌི་ཡོ་ཀོལ་འགྲོ་བཏང་ཅིག་ར། ཨ་ནི་ཉན་གི་རེད་ལབ་ཡ་ར། ཨ་ནི་གཞན་པ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་མོ་རང་འགྲོ་ན་ད་ཅི་ངའི་སྒྲུང་ཅིག་ད་འདི་ནང་ལ་ཨེ་འདྲ་འགྲོ་ཁ་ཁུ་སུ་མ་རེད། ད་ང་རང་རྩོམ་སྐྱོར་ར་འདི་ཚང་མ། ང་ཚོ་གཉིས་རྟག་པར་སྐད་ཆ་བཤད་ཡོད་རེད། མོ་རང་ང་ལ་དུས་ཚོད་དཔེ་ཡག་པོ་སྟོན་གི་ཡོད་རེད། མོ་རང་ལས་ཀ་འགྲོ་ད་འདོད་པའི་ང་ལ་དུས་ཚོད་ཡག་པོ་དཔེ་སྟོན་གི་ཡོད་རེད་ཡ། ཨ་ནི་མོ་རང་ང་ལ་བརྩེ་བ་དཔེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་གཉིས་ཕན་ཚུན་དཔེ་བརྩེ་བ་ཡག་པོ་ཡོད་རེད་ཡ། ཨ་ནི་འགྲོ་རེད། ཨ་ནི་དེ་རིང་མོ་རང་ལ་ཨ་ནི་པི་རེང་ཀ་འདྲ་བོ་ལབ་དགོས་ར། ད་པི་རེང་ཀ་ལབ་དགོས་རེད། ཨེ་པི་རིལ་ཕུལ་ལབ་དགོས་ར། ཨ་ནི་འགྲོ་མོ་རང་ལ་དཔེ་ཆགས་ར། ཨ་ནི་སབ་སི་ཀ་རའི་བར་དང་བི་ཡུ་ཝར་དེ་ཚོ་ཚང་མ་ལ་པི་རེང་ཀ་དང་ཁ་ལོ་ད་ཨེ་པི་རིལ་ཕུལ་ཆུང་ཆུང་ཅིག་ཡིན་ར། ཨ་ནི་འདི་ཁྱེད་རྣམ་པ་ཚོ་ཡང་བརྙན་ཐུང་དེ་སྤྲོ་ཡོང་བའི་རེ་བ་ཡོད་ར། ཨ་ནི་མོ་རང་ལ་ཨ་ནི་དགོངས་དག་ལབ་ཡ་ར། དེ་རིང་དགོང་དག་ད་ང་ལ་བཀའ་བཀྱོན་རག་ཡིན་པ་ར། གལ་མི་འདུག་ཡ། བཀའ་བཀྱོན་ཟེར་ན་སྐྱིད་པོ་འདུག་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་འོ། ཨ་ནི་དེ་རིང་ཏ་རིག་1ར། ཨ་ནི་སང་ཉིན་ནི་ད་ཌེ་ལི་བི་ལོག་བཟོ་ཡ་ར། ཨ་ནི་ཚང་མ་ ང་ཚོ་གཉིས་ཀྱིས་བརྙན་ཐུང་གཟིགས་རོགས་བྱེད་ར། ཟླ་བ་སྒྲོལ་མ་དེ་ལ་ཕེབས་དང་། དེ། ང་ཚོ་གཉིས་ཀྱིས་བརྙན་ཐུང་གཟིགས་རོགས་བྱེད། ཨ་ནི་བི་ལོག་སླེབས་རེད། ཇོག་སླེབས་རེད། ཨ་ནི་མཉམ་དུ་ཨ་ནི་ང་ཚོ་གཉིས་ སྒོར་གཞས་སླེབས་ཀྱི་རེད། སྒོར་གཞས་སླེབས་ཀྱི་རེད། ག་རེ་ཡིན་ན་སླེབས་ཀྱི་རེད་ད། ཨ་ནི་མཉམ་དུ་ང་ཚོ་གཉིས་ད་ཚོང་ཆུང་ཆུང་འདྲ་མི་འདྲ་རྒྱག་གི་རེད། ཁ་ཟས་བཙོང་གི་རེད། ཁ་ཟས་བཙོང་གི་རེད། ཨ་ནི་ཡང་གཞན་པ་ཚོང་པའི་རྒྱག་སྲིད་ཀྱི་རེད་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི་བའི། ཚེ་རིང་། Take care. ཨ་ནི་དེ་རིང་སྤྱི་ཟླ་4་པའི་ཏ་རིག་1་ལ་མི་མགོ་བཏོད་གཡོག་རོགས་བྱེད་ལ་ཡ་ར། སོ་སོ་སྤུན་ཀྱག་དང་གྲོགས་པོ་དེ་ཚོ་ཡ། དེ་རིང་ལོ་གཅིག་ལ་ཚར་གཅིག་ལ་ཡོད་ར། འོན་ཏེ་གཡོག་ཐུབ་པ་བྱེད་དགོས་ར། རེད་མ་རེད། རེད་ད་དེ། ཨོ་ཀེ། ཁོ་རང་སྐྲ་ཕུད་ཚར་ཤག་ངས་དགའ་བོ་ཚ་བ་མཛེས་མ་དང་། དངོས་གནས་དེ། ཡ་ཡ། བའི། ཚེ་རིང་། ནེག་སི་ཊི་བི་ལོག་ལ་མཇལ་ཡོང་།